Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་སྐུ་ཁམས་བཟང་། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཅིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ། རྒྱ་ནག་གཞུང་གིས་གསང་བ་ཕྱི་གྱར་སོང་བ་སོགས་ཀྱི་གྱོད་འཛུགས་འོག་ལོ་9འི་གོང་དུ་བཙོན་འཇུག་མནར་གཅོད་བཏང་བ་མདོ་ལ་ཨ་རིག་འགྲམ་ནག་གི་སྐལ་བཟང་བསོད་ནམས་ལགས་བཙོན་གྲོལ་བྱུང་ཡོད་པའི་སྐོར་ཞིག་དང་། ཨ་མི་རི་ཀའི་གྲོས་ཚོགས་ལ་ཚོགས་གཙོ་གསར་པ་འདེམས་བསྐོ་བྱུང་བ་དང་། རྒྱ་ནག་གཞུང་གིས་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་བཙས་མི་ཆོག་པའི་ཁྲིམས་ལ་བསྒྱུར་བཅོས་བཏང་ནས། བཟའ་ཚང་རེ་རེར་ཕྲུ་གུ་གཉིས་བཙས་ཆོག་པ་བཟོས་པའི་སྐོར་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སེང་ཞུ་གི་ཡིན། བོད་དུ་རྒྱ་ནག་གི་བཙོན་ཁང་ནང་ལ་བཙོན་འཇུག་འོག་ཡོད་པའི་བོད་མི་བཙོན་པས་མཉམ་འབྲེལ་རྒྱལ་ཚོགས་ལ་བྲིས་པའི་ཞུ་འབོད་ཕྱི་རུ་སྐྱེལ་ཐབས་བྱས་པ་ཙམ་སོགས་ཀྱི་རྗེས་ལ། རྒྱ་ནག་གཞུང་གིས་དོ་དམ་བྱས་ཏེ་མི་ལོ་10དང་ཕྱེད་ཀ་ཙམ་གྱི་བཙོན་ཆད་བཏང་བ་སྐལ་བཟང་བསོད་ནམས་ལགས། བཙོན་ཆད་གཙང་གཙང་གི་ལོ་གཅིག་ཙམ་གྱི་གོང་དུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་10པའི་ཚེས་27གཟའ་མིག་དམར་ཉིན་ཆབ་སྲིད་བཙོན་པ་སྐལ་བཟང་བསོད་ནམས་ལགས་ཞི་ནིང་གི་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་ཕྱིར། རང་ཡུལ་མཚོ་བྱང་ཁུལ་མདོ་ལ་རྫོང་ཨ་རིག་ཡུལ་ཚོར་འབྱོར་འདུག་ཁོང་ད་ལྟ་རང་ལོ་34ཡིན་པ་དང་། ཁོང་གིས་རྩོམ་པ་པོ་སྒྲོལ་མ་སྐྱབས་ཀྱིས་བཙོན་ཁང་ནས་མཉམ་འབྲེལ་རྒྱལ་ཚོགས་ལ་རང་དབང་མེད་པའི་སྐོར་ཡི་གེ་བྲིས་པ་དེ་ཕྱིར་བསྒྲགས་བྱས་པར་བརྟེན། རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་ལོ་10དང་ཕྱེད་ཀ་རིང་བཙོན་འཇུག་ཁྲིམས་ཐག་ཕོག་སྟེ། ཉེ་ཆར་གློད་གྲོལ་ཐོབ་སྐབས་རྒྱ་ནག་གི་བཙོན་ཁང་ནང་མི་ལོ་9ལྷག་བཞུགས་དགོས་བྱུང་འདུག་གོང་རིམ་གྱིས་ཁོང་གི་དགའ་ཉེ་ཚོར་ཕྱིར་ལོག་བྱས་པའི་ཉིན་འགྲུལ་བཞུད་བྱེད་རྒྱུར་དུས་ཚོད་འགོར་རྒྱུ་རེད་ཅེས་བཤད་དེ། ས་གནས་མི་མང་བས་དགའ་བསུ་རྒྱས་པ་ཞིག་ཞུ་ཐུབ་མེད་རེད་ཅེས་གནས་ཚུལ་མཁོ་སྤྲོད་གནང་མཁན་རྒྱ་གར་རྡ་རམ་ས་ལ་ནས་ཨ་རིག་འགྱུར་མེད་ལགས་ཀྱིས་འགྲེལ་བཤད་གནང་སོང་། ཁ་སང་ཉིན་གུང་ཆུ་ཚོད་20ཙམ་ལ་ནི་སྤྱིར་བཏང་བྱས་ན་བཙོན་གྲོལ་ཐོབ་ནས་ད་མར་ནང་ལ་ལོག་པའི་ཁ་ཐུག་དེ་ལ་ཅིག་ཕ་མ་ཡིན་ན་རེད། སྤུན་མཆེད་ཡིན་ན་རེད། ཨ་ནི་ཅིག་ཡུལ་གྱི་ཅིག་གྲོང་པ་ཁྱིམ་མཚེས་ཡིན་ན་རེད། དེ་ཚོ་ཚང་མ་གི་ཅིག་སྣེ་ལེན་བྱེད་ཡ་གི་གྲ་སྒྲིག་འདྲ་བོ་བྱས་ནས་ཅིག་ལམ་གི་ཅིག་ག་རེ་ད་ཅིག་ལམ་ཁ་དུ་བ་ཅིག་ལ་དེ་སུ་བཞུགས་ནས་སྒུག་བསྡད་ཡིན་ཟེར། ཡིན་ནའི་ཉེན་རྟོག་པ་དེ་ཚོས་ཨ་ནི་ཅིག་ད་ལྟ་ཕ་གི་སུ་ལང་དུ་བ་ལ་ཡོང་གི་ཡོད། ད་ལྟ་ལམ་སང་སླེབས་ས་མ་རེད་འདྲ་བོ་ལབ་ནས་དེ་འདྲ་བརྡ་ཅིག་འབྱོར། ཨ་ནི་ཁོང་ཚོ་དེ་སུ་ཡོང་གི་ཡོད་ཀྱི་མ་རེད་འདྲ་བོ་ལབ་ནས་ལྷོད་ཡངས་ཅིག་ཤོར། དེ་དཀྱིལ་མ་ནས་ཨ་ནི་ཁོང་ཚོ་ཁ་ཐུག་ཕར་ནང་ལ་བསྐྱལ། ཨ་ནི་ནང་ལ་ཅིག་ཤེའུ་ཁྲ་ཁྲ་སང་སང་དེ་འདྲ་ཅིག་མ་ཆོག་པ་དེ་འདྲ་བཟོས་ནས། ཨ་ནི་ཁ་སང་འདྲ་བོ་ཅིག་ནས་ཨ་ནི་ནང་ལོགས་རང་ལ་ཨ་ནི་ཅིག་བཞུགས་དགོས་ཡ་དེ་འདྲ་བྱུང་ཤག་ད་ཁ་སང་ཕྱི་དྲོ་ནས་བྱས་ནས་ཨ་ནི་གྲོང་པ་ཡུལ་དེ་ཚོ་ལྟ་གི་འགྲོ་ཡིན་ན་རེད། ཨ་ནི་དེ་རིང་ནས་ད་ག་རང་རེད་ཤག་བཙོན་གྲོལ་ཐོབ་པའི་རྗེས་སུ་སྐལ་བཟང་བསོད་ནམས་ལགས་དང་ཁོང་གི་གྲོགས་པོ་སྒྲོལ་མ་སྐྱབས་ལགས་དངོས་སུ་ཐུག་འཕྲད་བྱུང་འདུག་སྐལ་བཟང་བསོད་ནམས་ལགས་ཀྱིས་བཙོན་ཁང་དུ་ཐོག་མའི་ཆར་མནར་གཅོད་མྱོང་བ་དང་། ཕྱིས་སུ་དེབ་ཀློག་པ་དང་རྒྱ་ཡིག་སྦྱངས་པ། སྐད་གསང་མཐོན་པོའི་སྒོ་ནས་སྙན་ངག་འདོན་འདུག་མགོ་ལོག་རྭ་རྒྱ་ནས་ཡིན་པའི་ཁོང་གི་བཙོན་རོགས་ཤིག་གིས་སྐལ་བཟང་བསོད་ནམས་ལགས་བཙོན་ཁང་དུ་བསྡད་སྐབས་བཙོན་ཁང་གི་བྱེད་སྟངས་ལ་རྒྱུ་མཚན་ཡོད་མིན་བརྡར་ཤ་བཅད་མཁན་ཞིག་ཡིན་པ་དང་། ག་དུས་ཡིན་ཡང་ལག་ཏུ་དེབ་འཁྱེར་ཏེ་མཁས་པའི་ལེགས་བཤད་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་བཅས་མི་སྙིང་སྟོབས་ཅན་ཞིག་རེད་ཅེས་བཤད་འདུག་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྐལ་བཟང་བསོད་ནམས་ལགས་ཀྱིས་རང་གི་གྲོགས་པོ་སྒྲོལ་མ་སྐྱབས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་བཏང་པའི་སྙན་ཞུ་ཡི་གེ་ཕྱི་ལ་བཏང་པའི་རྐྱེན་གྱིས་བཙོན་འཇུག་ཉེས་ཆད་ཕོག་པ་དེས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་བཏང་པ་ཞིག་དང་། དེ་ལྟར་བྱས་ཏེ་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་འགལ་འདུ་ཕྱིན་པ་རེད་ཅེས་གསུངས་འདུག་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྒྲོམ་གཞིའི་ལམ་ལུགས་ནང་ལ་སྲིད་འཛིན་དང་སྲིད་འཛིན་གཞོན་པའི་གོ་གནས་ཀྱི་རྗེས་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཐད་ལས་གནས་གལ་ཆེ་ཤོས་དེ་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པ་དང་། གྲོས་ཚོགས་དེའི་ཚོགས་གཙོ་གོང་མ་ཇོན་བྷེ་ནར་གྱིས་དགོངས་པ་ཞུས་གནང་བའི་རྗེས་ལ། ཁ་ས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པར་སྐུ་ཞབས་ཕོལ་རཱཡན་འདེམས་བསྐོ་ཞུས་གནང་ཡོད་པ་རེད། ཨ་རིའི་ཆབ་སྲིད་ནང་གི་འཕོ་འགྱུར་དེའི་སྐོར་ཞིག་ད་ལྟ་སྙན་སེང་ཞུ་གི་ཡིན། ཆབ་སྲིད་དང་རང་རང་གི་སྲིད་དོན་ལ་སོགས་ཀྱི་ཐད་ནས་འགལ་ཟླ་དང་མི་མཐུན་པའི་ཟླ་དུས་གཅིག་གི་རྗེས་ལ། ཁ་ས་ཨ་རིའི་གྲོས་ཚོགས་ཀྱི་ནང་དུ་གཟབ་མཆོར་གྲ་རྒྱས་ཀྱི་དགའ་སྟོན་དང་རེ་བ། སྟོབས་ཤུགས་གཅིག་སྒྲིལ་གྱི་རྣམ་པའི་ཉིན་མོ་གཅིག་གི་ནང་། ཨ་རིའི་མངའ་སྡེ་ཝིས་ཀོན་སིན་ནས་ཡིན་པའི་སྔར་སྲོལ་རིང་ལུགས་ལ་དག་སྣང་ཅན་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཕོལ་རཱཡན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་54པ་དེར་འདེམས་བསྐོ་ཞུས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་སུ་ད་ལྟ་འཐུས་མི་མང་ཆེ་བ་ནི་སྤྱི་མཐུན་ཚོགས་པའི་ཚོགས་མི་ཡིན་པ་དང་། ཁོང་རྣམས་ཀྱིས་དགུང་ལོ་45ལ་ཕེབས་པ་སྐུ་ཞབས་ཕོལ་རཱཡན་གྲོས་ཚོགས་ཀྱི་ལས་གནས་མཐོ་ཤོས་དེ་ལ་འདེམས་བསྐོ་གནང་དུས། སྐུ་ཞབས་རཱཡན་དེ་མ་ཐག་ཨ་རིའི་ཆབ་སྲིད་ནང་སྐུ་དབང་ཆེ་ཤོས་གཅིག་ལ་གྱུར་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་ལས་གནས་ལ་ལས་སྣེ་འཁོར་བ་དང་སྲིད་འཛིན་གཞོན་པ་མེད་ཚེ་གྲོས་ཚོགས་ཀྱི་ཚོགས་གཙོས་སྲིད་འཛིན་གྱི་ལས་གནས་དེ་རྐང་འཛིན་གནང་དགོས་ཀྱི་ཡོད་པ་རེད། སྐུ་ཞབས་ཕོལ་རཱཡན་ནི་སྔར་ཟ་ཁང་དུ་ཞལ་ལག་རྒྱག་མཁན་གྱི་ཞབས་ཞུ་བ་ཅིག་ནས་གྲོས་ཚོགས་འཐུས་མིར་ཞུགས་ཏེ། ད་ཆ་ཡིད་བརྟན་འཕེར་བ་དང་ལྷག་པར་སྔོན་རྩིས་ཀྱི་འཆར་གཞིའི་ཐད་མཁས་པ་ཅིག་ལ་འགྲེལ་བརྗོད་ཡོད་པ་མ་ཚད། 2012ལོར་སྤྱི་མཐུན་ཚོགས་པའི་ཨ་རིའི་སྲིད་འཛིན་གཞོན་པའི་འོས་མི་གནང་ཡོད་པ་རེད། མངའ་སྡེ་ཨོ་ཧ་ཡོ་ནས་ཡིན་པའི་གྲོས་ཚོགས་ཀྱི་ཚོགས་གཙོ་གོང་མ་སྐུ་ཞབས་ཇོན་བྷེ་ནར་གྱིས་བློ་འགྱོད་སོགས་གང་ཡང་མེད་པར་ལས་ཡོལ་གནང་གི་ཡོད་པ་གསུངས་ཏེ། ཕྱོགས་ཕན་ཚུན་ཚང་མའི་ནང་གི་ཕྱག་སྦྲེལ་ལས་བྱེད་ནང་མི་བཅས་ལ་ཐུགས་རྗེ་ཆེ་གསུངས་གནང་ཞིང་། གློ་བུར་ཐུགས་ཚོར་དྲག་པོར་འགྱུར་སྲོལ་ཡོད་པར་གྲགས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་གོང་མ་མཆོག་གིས་ཕྱག་སྦྲེལ་རྣམས་ལ་ཨ་རི་བ་ཚོ་ནི་ས་སྟེང་འདི་སྟེང་གི་མི་བསོད་ནམས་ཆེ་ཤོས་ཡིན་པ་དྲན་གནང་དགོས་པ་ཕྱི་ཕྱག་གི་གསུང་བཤད་སྐབས་གསུངས་པ་དང་ཕྱག་སྦྲེལ་ཚོས་དགའ་སྐྱེལ་ཕུལ་ཡོད་པ་རེད། ཚོགས་གཙོ་བྷེ་ནར་གྱི་རྗེས་འཛིན་ལ་སྐུ་ཞབས་རཱཡན་གསལ་བསྒྲགས་གནང་བ་དང་། གྲོས་ཚོགས་ནང་གི་དམངས་གཙོ་ཚོགས་པའི་འཐུས་མིས་ཚོགས་པའི་དབུ་ཁྲིད་ལ་སླར་ཡང་འདེམས་བསྐོ་ཞུ་བར་ལྕམ་ཕེ་ལོ་སི་གིས་ གྲོས་ཚོགས་ཀྱི་ཁྲི་པས་བརྡ་གཏོང་ཆེད་ཀྱི་ཕྱག་རྒྱ་དེ་ལྕམ་ཕེ་ལོ་སི་རང་གིས་སྐུ་ཞབས་རཱ་ཡན་ལ་མི་མང་གི་ཚབ་ཞུས་ཏེ་ཕུལ་རྒྱུ་ནི་གཟི་བརྗིད་ཡིན་གསུངས་ཏེ་ཕུལ་སོང་། སྐུ་ཞབས་རཱ་ཡན་གྱིས་རྟེན་འབྲེལ་མཛད་སྒོའི་གསུང་བཤད་ནང་ལ། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་དང་པོས་ཁྲི་པའི་ཕྱག་རྒྱ་དེ་བཞེས་པའི་སྐབས་སུ་མི་མང་ས་ཡ་3་གྱི་སྐུ་ཚབ་མཚོན་པའི་འཐུས་མི་30་ཅན་གྱི་གྲོས་ཚོགས་ཅིག་ལ་གཟིགས་ཡོད་པ་དང་། ད་རེས་ཁོང་གིས་ཁྲི་པའི་ཕྱག་རྒྱ་དེ་བཞེས་པའི་སྐབས་ལ་ཨ་རི་ནི་མི་འབོར་ས་ཡ་300་ལྷག་བྱས་པའི་རྒྱལ་ཁབ་ཅིག་གི་གྲོས་ཚོགས་ལ་ཞལ་གཟིགས་ཏེ་ལས་འགན་བཞེས་ཀྱི་ཡོད་པ་དང་། ཚོགས་གཙོ་གོང་མ་བེ་ནར་གྱི་ལོ་ངོ་25འི་སྲི་ཞུ་དང་གཤིས་རྒྱུད་བཟང་པོ་ལ་བཀའ་དྲིན་ཆེ་ཞེས་ཞུས་ཏེ། སྐུ་ཞབས་རཱ་ཡན་གྱི་དབུ་ཁྲིད་འོག་ལ་གནད་དོན་རྙིང་པའི་ཐད་འཁོན་འཛིན་དང་གཏིང་ནད་རིགས་འཛིན་རྒྱུ་མིན་པར། We are not settling རྒྱལ་ཁབ་སྐྱོང་དོན་གྱི་གནད་དོན་ཁག་པོ་ཚོ་སེལ་དོན་ལ་ཚང་མ་ཆིག་སྒྲིལ་གྱིས་ཕན་ཚུན་གྱི་ཁྱད་པར་རྣམས་ལ་དགའ་བསུའི་ངང་སྦས་གསང་མི་དགོས་པའི་བཀའ་བསྡུར་ལྷུག་པོ་གནང་སྟེ། ཐང་གའི་མེ་ལོང་གཙང་མ་ཞིག་ནས་དབུ་བཙུགས་རྒྱུ་ཡིན་པ་གསུངས་ཡོད་པ་རེད། ཚོགས་གཙོ་གོང་མ་བེ་ནར་གྱི་ཕྱི་ཕྱག་ཕྱག་རྟགས་ལ་ཨ་རིའི་གཞུང་གི་ལས་ཁུངས་ཁག་རེ་ཞིག་སྒོ་བརྒྱབ་པ་སོགས་མི་དགོས་པའི་དོན་ལ་འབྱུང་འགྱུར་གྱི་ལོ་2་ཀྱི་ཨ་རིའི་གཞུང་གི་སྔོན་རྩིས་ཤིག་འཛིན་སྐྱོང་ཕོ་བྲང་དཀར་པོ་དང་གྲོས་སྒྲིག་གིས་གཏན་འབེབས་གནང་སྟེ་ཐོན་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡང་འཚམས་འདྲི་ཕུལ་ཟིན་འདུག། རང་གཞན་ཀུན་བདེ་བར་བཀོད་དོན་གྱི་ཐུན་མོང་མ་ཡིན་པའི་ལེགས་སྦྱར་རིག་གཞུང་མི་ཉམས་གོང་འཕེལ་ལ་སོགས་ཀྱི་སླད་དུ། བོད་པའི་མི་འབོར་སྤེལ་དགོས་པའི་དགོས་པ་ཧ་ཅང་ཆེན་པོ་སྐབས་སུ་བབས་པའི་སྐོར་ཞིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་བའི་ཆར་བཀའ་སློབ་ལན་ཁ་ཤས་གནང་ཡོད་པ་དང་། ད་རེས་རྒྱ་ནག་དམར་ཤོག་ཚོགས་པས་རང་གི་སྲིད་དབང་འཛིན་སྐྱོང་བྱེད་སྟངས་ནང་ལ་ལོ་5་རེའི་འཆར་གཞི་ཞིག་གོང་འོག་ཀུན་ལ་ཁྱབ་བསྒྲགས་བྱེད་སྲོལ་ཡོད་པས། འདི་ལོའི་ཚོགས་འདུ་དེ་གཟའ་འཁོར་འདིའི་སྐབས་འཚོགས་ཏེ། འབྱུང་འགྱུར་གྱི་ལོ་5་པོའི་རིང་ལ་དཔལ་འབྱོར་ལ་སོགས་གང་ཐད་ཀྱི་གྲུབ་ཆ་བཏོན་པའི་ནང་ལ། རྒྱ་ནག་ནང་གི་བཟའ་ཚང་ཚོས་ཕྲུ་གུ་གཅིག་ལས་བཙས་མི་ཆོག་པའི་ལོ་མང་གི་ཁྲིམས་གཞི་དེར་འགྱུར་ལྡོག་བཏང་ནས། རྒྱ་ནག་གི་བཟའ་མི་རེ་རེར་ཕྲུ་གུ་གཉིས་བཙས་ཆོག་པ་བཟོས་ཡོད་པ་རེད་འདུག། དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་1979་ལོ་ནས་རྒྱ་ནག་གཞུང་གིས་ཡུལ་དེའི་ནང་གི་བཟའ་ཚང་རེར་ཕྲུ་གུ་གཅིག་ལས་སྐྱེས་མ་ཆོག་པ་བཟོས་ནས་ལོ་40་མིན་ཙམ་ཕྱིན་པའི་རྗེས། ཁ་སང་སྲིད་བྱུས་དེར་འགྱུར་ལྡོག་གཏང་རྒྱུའི་ཐག་གཅོད་བྱས་འདུག། པེ་ཅིང་དུ་སྐོང་ཚོགས་བྱས་པའི་རྒྱ་ནག་དམར་ཤོག་གི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་མཇུག་བསྒྲིལ་བའི་གསལ་བསྒྲགས་ཤིག་གི་ནང་། སྲིད་འཛིན་ཞི་ཅིན་ཕིང་གིས་རྩོད་གཞི་ཆེ་ཞིང་། རྒྱ་ནག་གི་སྤྱི་ཚོགས་ལ་ཤུགས་རྐྱེན་ཆེ་བའི་སྲིད་བྱུས་དེར་འགྱུར་ལྡོག་བཏང་ནས། རིང་མིན་བཟའ་ཚང་རེར་ཕྲུ་གུ་གཉིས་སྐྱེས་ཆོག་པའི་ཐག་གཅོད་བྱས་པ་རེད་ཅེས་འཁོད་འདུག། རྒྱ་ནག་ནང་མི་འབོར་ཉུང་དུ་གཏང་རྒྱུའི་ཆེད་དུ། སྤྱི་ལོ་1979་ལོར་སྐབས་དེའི་འགོ་ཁྲིད་མའོ་ཙེ་ཏུང་གིས་བཟའ་ཚང་རེར་ཕྲུ་གུ་གཅིག་ལས་སྐྱེས་མ་ཆོག་པའི་སྲིད་བྱུས་ཧ་ཅང་དམ་པོ་ཞིག་ལག་བསྟར་བྱེད་འགོ་ཚུགས་ཡོད་པ་དེ་ནི། མིའི་རིགས་ཀྱི་ལོ་རྒྱུས་ཐོག་དེ་སྔ་མཐོང་མྱོང་མེད་པ་ཞིག་ཡིན་པ་དང་། ད་བར་རྒྱ་ནག་གཞུང་གིས་སྲིད་བྱུས་འདི་ལག་བསྟར་ནན་པོ་བྱས་པའི་རྐྱེན་གྱིས། རྒྱ་ནག་གི་མི་འབོར་ལ་ཚོད་འཛིན་ངེས་ཅན་ཞིག་བྱེད་ཐུབ་པ་བྱུང་ཡོད་ན་ཡང་། སྲིད་བྱུས་དེའི་ངན་ཕྱོགས་ཀྱི་ཤུགས་རྐྱེན་ཡང་ཧ་ཅང་མང་པོ་ཞིག་ཐོན་ཡོད་འདུག་པ་སྟེ། དཔེར་ན། རྒྱ་ནག་ནང་དེང་སྐབས་བུ་མོ་ལས་བུ་ཇེ་མང་ཡོད་པ་དང་། རྒན་འཁོགས་ཀྱི་གྲངས་འབོར་མྱུར་དུ་མང་དུ་ཕྱིན་ནས། རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་བཟོ་གི་ཡོད་པ་སོགས་ཀྱི་སྤྱི་ཚོགས་ཀྱི་གནད་དོན་མང་པོ་ཞིག་བཟོས་ནས། འདས་པའི་ལོ་ཤས་རིང་རྒྱ་ནག་ནང་གི་མི་འབོར་ཉམས་ཞིབ་བྱེད་མཁན་མང་པོས། རྒྱ་ནག་གཞུང་གིས་སྲིད་བྱུས་འདི་གང་མགྱོགས་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་བྱས་ཡོད་པ་རེད། ཉམས་ཞིབ་པ་མང་པོས་ད་རེས་ཀྱི་འགྱུར་ལྡོག་འདི་ནི་དོན་སྙིང་ཧ་ཅང་ཆེན་པོ་ལྡན་པ་ཞིག་ཡིན་པ་དང་། དེས་རྒྱ་ནག་གི་སྤྱི་ཚོགས་ལ་ཡུན་རིང་གི་ཤུགས་རྐྱེན་ཐེབས་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་འདུག། ཨ་མི་རི་ཀའི་སྲིད་འཛིན་རྗེས་མའི་སླད་དུ་ཨ་རིའི་སྲིད་དོན་ཚོགས་པ་ཆེ་གྲས་སྤྱི་མཐུན་ཚོགས་པས་རང་གི་འོས་མི་ཕན་ཚུན་དབར་གནད་དོན་བགྲོ་གླེང་དང་འགྲན་བསྡུར་ལན་གསུམ་པ་དེ་གཟའ་ལྷག་པའི་ཉིན་བསྐྱངས་ཡོད་པ་དང་། འོས་མི་10་ས་གཙོ་བོ་དཔལ་འབྱོར་འཕེལ་རྒྱས་བཏང་དོན་གྱི་ཐད་རང་རང་གི་སྲིད་བྱུས་དང་འཇོན་ཐང་ངོམ་བཞིན་རྩོད་པ་བསྐྱོན་པའི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་ལྷག་པའི་དགོང་མོའི་ཨ་མི་རི་ཀའི་མངའ་སྡེ་ཁ་ལོ་ར་ཌོ་གི་གྲོང་ཁྱེར་བོལ་ཌར་ནང་དུ་འཚོགས་པའི་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་10འི་བགྲོ་གླེང་དེ་དབུ་བཙུགས་པའི་སྐབས་སུ། ཐོག་མར་ཨོ་ཧ་ཡོ་མངའ་སྡེའི་སྤྱི་ཁྱབ་ཇོན་ཁ་ཤིས་ཀྱིས། Folks, we gotta wake up. We cannot elect somebody that doesn't know how to do the job. སྔོན་སྐྱོད་བྱེད་བཞིན་པའི་འོས་མི་ཌོ་ནལ་ཊམ་དང་བེན་ཁཱལ་སན་ལ་ཁ་གཏད་ཀྱིས། ཁོང་གཉིས་ནི་འཆར་སྣང་དང་རྨི་ལམ་ལྟ་བུའི་འཆར་གཞི་མང་པོ་ཞིག་གསུང་མཁན་ཞིག་ཡིན་པ་ལས། ཆབ་སྲིད་ཀྱི་ཉམས་མྱོང་མེད་པའི་དོན་དངོས་ཀྱི་ལས་ཀ་བྱེད་ཐུབ་མཁན་ཞིག་དགོས་ཀྱི་རེད་ཅེས་ཁ་གཏད་བཅག་པ་དང་། སྐུ་ཞབས་ཊམ་གྱིས་དེར་ལན་འདེབས་གནང་པའི་སྐབས་སུ། But then his poll numbers tanked. ཁོ་རང་གི་དཔྱ་ཁྲལ་གཅོག་ཆའི་འཆར་གཞི་དེ་ཚོས་ཨ་མི་རི་ཀའི་དཔལ་འབྱོར་དེ་འཕུར་མདའ་ཞིག་དང་འདྲ་བར་འཕེལ་རྒྱས་མྱུར་པོའི་ཐོག་ནས་འགྲོ་ཐུབ་རྒྱུ་རེད་ཅེས་ལན་འདེབས་གནང་ཡོད་པ་དང་། ཡིན་ན་ཡང་ད་རེས་ཀྱི་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིའི་འགྲན་རྩོད་ཀྱི་གྲོས་གླེང་དེའི་ཐོག་ལ། འཇོན་ལྡན་པ་ཊམ་འོས་མི་གཞན་ལས་སྔོན་སྐྱོད་བྱེད་པའི་བརྒྱ་ཆ་མར་ཟག་བཞིན་པའི་སྐབས་ཤིག་ཡིན་སྟབས། བགྲོ་གླེང་སྔོན་མ་གཉིས་དང་བསྡུར་ན་ཁོང་གི་འཐབ་རྩོད་ཤུགས་ཆེ་དེ་ཙམ་ཆེན་པོ་བྱུང་མེད་པའི་རྣམ་པ་ཐོན་ཡོད་པ་རེད། སྤྱི་མཐུན་སྲིད་དོན་ཚོགས་པའི་འོས་མིའི་ དྲན་ཚོད་ཐོག་གི་མི་མང་གི་བསམ་ཚུལ་ལ་གཞིགས་ན། ཉེ་ཆར་སྐུ་ཞབས་ཊམ་དང་སེམས་ཁམས་རིག་པའི་སྨན་པ་ཟུར་པ་བེན་ཁཱར་སན་གྱི་འོས་གྲངས་མང་ཉུང་དེ་ཁྱད་པར་ཆུང་དུ་འགྲོ་བཞིན་ཡོད་པ་དང་། ཡང་ས་ཆ་ཁ་ཤས་ཤིག་གི་ནང་སྐུ་ཞབས་ཁཱར་སན་ལ་ད་བར་དུ་བརྒྱ་ཆ་མང་ཤོས་ཡིན་པའི་སྐུ་ཞབས་ཊམ་ལས་བརྒྱ་ཆ་མང་བ་ཐོབ་པ་སོགས་བྱུང་ཡོད་པ་རེད། ཕ་ལོ་རི་ཌ་མངའ་སྡེའི་སྤྱི་ཁྱབ་ཟུར་པ་དང་སྲིད་འཛིན་ཟུར་པ་ཇོརྗ་བུཤ་གི་སྐུ་མཆེད་ཇེབ་བུཤ་ནི་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཚོའི་ནང་ནས་མང་པོས་རེ་བ་བརྒྱབ་ས་ཞིག་ཡིན་ན་ཡང་། རྒྱབ་སྐྱོར་གྱི་བརྒྱ་ཆ་མཐོ་པོ་ཞིག་ཏུ་སླེབས་ཐུབ་ཀྱི་མེད་པ་དང་། འོས་བསྡུའི་དྲིལ་བསྒྲགས་ཆེད་ཀྱི་འགྲོ་གྲོན་ལ་ཡང་ཕྲན་བུའི་དཀའ་ངལ་འཕྲད་བཞིན་ཡོད་པ་དང་། གཟའ་ལྷག་པའི་དགོང་མོའི་གྲོས་གླེང་དེའི་སྐབས་སུ་ཁོང་དང་མངའ་སྡེ་ཕ་ལོ་རི་ཌ་གི་གྲོས་ཚོགས་གོང་མའི་འཐུས་མི་མཱི་ཀོ་རུ་པི་ཨོ་དབར་ལ། རྩོད་པ་ཤུགས་ཆེན་པོ་ཞིག་བྱུང་བ་དང་། དབྱེ་ཞིབ་པ་ཚོས་ཁོང་གཉིས་དབར་གྱི་རྩོད་པ་དེ་ཚོའི་ནང་དུ་སྐུ་ཞབས་རོ་པི་ཨོ་ཁ་ཤུགས་ཆེ་བ་བྱུང་ཡོད་པས། སྤྱི་མཐུན་སྲིད་དོན་ཚོགས་པའི་རྒྱབ་སྐྱོར་བའི་ནང་སྐུ་ཞབས་ཊམ་དང་ཁཱར་སན་ལ་མོས་མཐུན་མེད་པ་ཚོས་རོ་པི་ཨོ་གདམ་ཀ་བྱེད་སྲིད་པའི་གནས་སྟངས་ཤིག་བསྐྲུན་སོང་ཅེས་གསུང་གི་ཡོད་པ་རེད། སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིའི་འགྲན་རྩོད་ནང་ཞུགས་མཁན་ད་ལྟ་མི་10་ཡོད་པས། མི་གྲངས་མང་དྲགས་པའི་གནད་དོན་གྱི་ཐད་ལ་གྲོས་གླེང་གཏིང་ཟབ་པོ་ཞིག་ཡོང་མ་ཐུབ་པའི་རྣམ་པ་ཐོན་ཡོད་པ་དབྱེ་ཞིབ་པ་ཚོས་གསུང་གི་ཡོད་པ་དང་། དཔལ་འབྱོར་སྲིད་ཇུས་སྐོར་གཙོ་བོར་དམིགས་པའི་གྲོས་གླེང་ཐེངས་གསུམ་པ་དེའི་སྐབས་སུ། འོས་མི་ཚོས་རང་རང་གི་དཔལ་འབྱོར་གྱི་སྲིད་ཇུས་ཀྱི་འཆར་གཞི་དང་། གཞུང་གི་རྒན་ཡོལ་ཐོབ་ཐང་ལ་བསྒྱུར་བཅོས་ཀྱི་འཆར་གཞི། དེ་བཞིན་ལས་ཀ་མང་ཙམ་བསྐྲུན་ཐབས་ཀྱི་འཆར་གཞི་དང་། གཞུང་གི་འཛིན་སྐྱོང་ཁྱབ་ཆུང་དུ་བཏང་སྟེ་འགྲོ་གྲོན་བསྲི་ཚགས་བྱེད་རྒྱུའི་འཆར་གཞི་སོགས་ཀྱི་ཐོག་ལ་གསལ་བཤད་གང་རྒྱས་གནང་སྟེ། སྤྱི་མཐུན་སྲིད་དོན་ཚོགས་པའི་འཆར་གཞི་དེ་ཚོ་ནི་ཁ་གཏད་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཚོ་ལས་དགེ་མཚན་ཆེ་བ་ཡོད་པ་མང་ཚོགས་ལ་སྟོན་གང་ཐུབ་གནང་པའི་སྐབས་འདིར། ཡང་བགྲོ་གླེང་གི་ནང་ཞུགས་མཁན་འོས་མིའི་ནང་གི་ཊེག་སི་སི་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛི་གིས། And you look at the questions, Donald དྲི་བ་ཕུལ་མཁན་ལ་སྐྱོན་བརྗོད་ཀྱིས། དྲི་བ་ཚང་མ་འོས་མི་རེ་རེའི་སྐྱོན་ལ་དམིགས་པ་ལས། དེ་བས་གལ་འགངས་ཆེ་བའི་གནད་དོན་ལ་དམིགས་པ་ཞིག་བྱུང་མ་སོང་ཅེས་གསུངས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཡང་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། དེ་རིང་ཨོ་སི་ཀྲེ་ལི་ཡ་གི་རྒྱལ་ས་ཝེ་ནའི་ནང་དུ་ཨི་རན་དང་ཨུ་རུ་སུ་ཐེ་བའི་རྒྱལ་ཁབ་15་ཙམ་གྱིས་སི་རི་ཡའི་ཐད་རྒྱལ་སྤྱིའི་ཚོགས་ཆེན་ཞིག་འགོ་བཙུགས་ཀྱི་ཡོད་པ་དེ། སྲིད་འཛིན་བྷ་ཤར་ཨལ་ཨ་སཱད་མེད་པའི་སི་རི་ཡའི་མདུན་ལམ་ཞིག་བཀོད་ཐབས་ཀྱི་ཐབས་ལམ་འདིང་རྒྱུར་བེད་སྤྱོད་གནང་རྒྱུ་ཡིན་པ་ཨ་རིས་གསུངས་ཡོད་པ་རེད། བོད་ཀྱི་ཁྱིམ་མཚེས་བལ་ཡུལ་གྱི་གྲོས་ཚོགས་ཀྱིས་རྒྱལ་ཁབ་དེའི་སྲིད་འཛིན་བུད་མེད་དང་པོ་དེ་ལ་དགུང་ལོ་54་ལ་ཕེབས་པ་ལྕམ་བི་དི་ཡ་བྷན་དཱ་རི་ཞུ་བ་འདེམས་བསྐོ་ཞུས་འདུག་ཕྱི་ཟླ་10་པའི་ཚེས་6་ཉིན་རྔ་པའི་གཞུང་ལམ་ནང་རྨེ་རུ་མ་ནས་ཡིན་པ་བཀྲ་ཤིས་ལགས་ཀྱིས་གོང་ས་མཆོག་གི་སྐུ་པར་ཕྱག་ཏུ་བཟུང་ནས་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས་ཞེས་གཅིག་པུར་སྐད་འབོད་བསྐྱོན་པ་དང་། དེ་མ་ཐག་ཉེན་རྟོག་པས་འཛིན་བཟུང་དོ་དམ་བྱས་འདུག་ཕྱི་ཟླ་9་པའི་ཚེས་པ་10་ཙམ་ནས་རྔ་པའི་དྲ་ལམ་ཡོངས་རྫོགས་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཞིག་འདུག་རེས་གཟའ་པ་སངས་ཉིན་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། འོན་ཀྱང་བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་ཐོན་རེ་བཞིན་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་རྣམས་ཐད་ཀར་རླུང་འཕྲིན་བརྒྱུད་བྱས་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།